གསུམ་པ་དོན་དག་གི་དཔེ་བསྟན་པ་དེ་རེད་པས། ཡ། ད་གསུམ་པ་དོན་དག་གི་དཔེ་བསྟན་པ་ཟེར་དུས་སྒང་ལ་ཡ་ད། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པའི་དཔེ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པའི་དཔེ་བྱས། ཨ་ནི་ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པའི་དཔེ་དེ་རེད་པ། དེ་རེད་ཤག་ད་དེ་དག་གསུམ་པ་དོན་དག་གི་དཔེ་བསྟན་པ་ནི་ངོ་བོ་ཉིད་མེད་པར་གསུངས་པ་དེས། དཔེ་ཇི་དང་འདྲ་བ་ནི་དགོངས་འགྲེལ་ལས། དེ་ལ་འདི་ལྟ་སྟེ། ནམ་མཁའི་མིག་ཏུ་ཇི་ལྟ་བ་དེ་ལྟ་བུ་ནི། མཚན་ཉིད་ངོ་བོ་ཉིད་མེད་པ་ཉིད་བལྟ་བར་བྱའོ། བྱས་ན་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་དཔེ་དེ་ལ་ནམ་མཁའི་མིག་ཏོ་བཞག་རེད་པ། བྱས་ཙང་ནམ་མཁའི་མིག་ཏོ་རྟོག་པས་བཏགས་པ་ཙམ་ལས་ནི་རང་གི་མཚན་ཉིད་གྲུབ་པའི་ངོ་བོ་མེད་པ་ནང་བཞིན་བྱས་ནས། ཨ་ནི་ཡང་ག་རེ་ཟེར་སོང་། ཀུན་བཏགས་ཡང་རྟོག་པས་བཏགས་པ་ཙམ་མ་གཏོགས་རང་གི་མཚན་ཉིད་གྲུབ་པའི་ངོ་བོ་ཡོད་མ་རེད་ཟེར། འོ་ན་དེ་གཅིག་བྱས། ད་འོང་འདུག་བྱས། ད་དོན་དམ་ཡང་དག་པ་དེ་ལ་འདི་ལྟ་སྟེ། དཔེར་ན་སྒྱུ་མ་བྱས་པ་ཇི་ལྟ་བ་དེ་ལྟ་བུ་ནི། སྐྱེ་བ་ངོ་བོ་ཉིད་མེད་པ་ཉིད་བལྟ་བར་བྱའོ། ད་སྒྱུ་མ་དེ་ཨ་ནི་གཞན་དབང་སྒྱུ་མ་དང་འདྲ་བ་ཟེར་གྱི་རེད་པ། བྱས་ཙང་གཞན་དབང་སྒྱུ་མ་དང་འདྲ་བ། ད་ཇི་ལྟར་མ་ཤེས་འོག་ལ། གཞན་དབང་སྒྱུ་མ་དང་འདྲ་ཚུལ་ནི་འཆད་པར་འགྱུར་རོ་ཟེར་ནས་འོག་ལ་ཡོད་པ། དུ་ཟེར་ནས་ཨ་ལས་ང་ཚོ་རོབ་ཙམ་ཞུས་པ་ཡིན་ན། བྱས་ཙང་སྒྱུ་མ་དེ་ཨ་ནི་ག་རེ་རེད། རྡེའུ་ཤིང་རྟ་རྡེའུ་ཤིང་དེ་ཚོ་ལ་ཡ་ད་རྡེའུ་ཤིང་རྟ་གླང་དེ་སྤྲུལ་ཡ་སྤྲུལ་བའི་ཚེ་ན། ཨ་ནི་སྒྱུ་མ་གིས་སྒྱུ་མ་མཁན་གྱིས་ཧང་དང་རྫས་ཀྱིས་བཏབ་ཡོང་དུས། ཨ་ནི་དེ་ལ་ཡ་ལྟད་མོ་བ་ལ་ཡ་ག་རེ་རེད། ཨ་ནི་རྡེའུ་དང་ཤིང་རྟ་དང་གླང་པོ་ཆེ་གྲུབ་པ་མེད་ན་ཡང་དེ་གྲུབ་པ་སྣང་གི་ཡོད་རེད་པ་ཟེར་བ་རེད། འོ་དེ་སྣང་བ་ནང་བཞིན་བྱས་ནས་གཞན་དབང་གི་གཙོ་བོ་དེ་འདྲ་ཀུན་རྟོག་རྣམ་པར་རྟོག་པའི་ཡང་དག་མ་ཡིན་ཀུན་ཏུ་རྟོག་པའི་ཆོས་དང་རྣམ་ཀུན་རྟོག་དེ། ཨ་ནི་ཁོ་ལ་ཡང་བདག་ལྟའི་བག་ཆགས་ཀྱིས་བསླད་ཡོང་དུས། གཟུང་འཛིན་རྒྱང་ཆད་དུ་གྲུབ་པ་མེད་ན་ཡང་རྒྱང་ཆད་དུ་གྲུབ་པ་སྣང་གི་ཡོད་རེད། འོ་དེ་ཧང་རྫས་ཀྱིས་མིག་བསླད་པ་དེ། ཧང་རྫས་ཀྱིས་མིག་བསླད་པ་དེ་དང་དཔེ། ཨ་ནི་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ལ་ཡང་ཨ་ནི་ག་རེ་རེད། མ་རིག་བག་ཆགས་ཀྱིས་བསླད་པ། བདག་ལྟའི་བག་ཆགས་ཀྱིས་བསླད་པ་ནི་དཔེ་དུས་བྱས། རྡེའུ་དང་ཤིང་ཧང་རྫས་ཀྱིས་མིག་བསླད་པའི་ལྟད་མོ་བ་གིས་ཨ་ནི་རྡེའུ་ཤིང་རྟ་གླང་དུ་སྣང་ཡོད་ན་སྣང་ཡོང་དགོས་རེད་པ། དེ་སྣང་བ་ནང་བཞིན་བྱས་ནས་ཧང་རྫས་ཀྱིས་མིག་བསླད་པའི་ལྟད་མོ་སྣང་བ་ནང་བཞིན་བྱས་ནས་ཨ་ནི་བདག་ལྟའི་བག་ཆགས་ཀྱིས་བསླད་ཡོང་དུས། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ལ་ཡང་ག་རེ། གཟུང་འཛིན་རྒྱང་ཆད་དུ། གཟུང་འཛིན་རྫས་གཞན་གྲུབ་པ་མེད་ན་ཡང་རྫས་གཞན་གྲུབ་པའི་སྣང་བ། འོ་དེ་དཔེ་དེ་འདྲ་རྒྱག་ཡོང་གི་འདུག་པ། བྱས་ཙང་དེ་རྒྱག་ཡོང་དུས། ད་འདི་ལ་ཡང་དོགས་གཅོད་ག་རེ་བྱེད་ཀྱི་འདུག་ཟེར་དུས་བ་ན་གཞན་དབང་སྒྱུ་མ་དང་འདྲ་བའི་དཔེ་བཤད་པ་ཡིན་ན། བྱས་ཙང་ཨ་ནི་གཞན་དབང་སྒྱུ་མ་དང་འདྲ་བའི་དཔེ་བཤད་པ་ཡིན་ན་གཞན་དབང་སྒྱུ་མ་དང་འདྲ་བའི་དཔེ་བཤད་པ་མི་འཐད་པར་ཐལ། སྒྱུ་མའི་དཔེ་བཞག་པ་ཡིན་ན་བདེན་པར་མ་གྲུབ་པའི་དཔེ་ལ་བཞག་དགོས་པ་གང་ཞིག་ཨ་ནི་གཞན་དབང་བདེན་པར་གྲུབ་པ་ཡིན་པའི་ཕྱིར། དེ་རྟགས་སུ་བཏང་གི་འདུག་བྱས་ཙང་། ག་རེ་ཟེར་དགོངས་འགྲེལ་གྱི་སྐབས་སུ། གཞན་དབང་སྒྱུ་མ་དང་འདྲ་བ་དཔེ་བཤད་པ་མི་འཐད་དཔེ་བསྟན་པ་མི་འཐད་པར་ཐལ། སྒྱུ་མའི་དཔེ་བསྟན་པ་ཡིན་ན་ཁོ་བདེན་པར་མ་གྲུབ་པའི་དཔེ་ཡིན་པ་གང་ཞིག་གཞན་དབང་བདེན་པར་གྲུབ་པ་ཡིན་པའི་ཕྱིར། འོ་དེ་བཏང་པ་རེད། དེ་བཏང་ཡོང་དུས་ག་ལ་ཡ། འདི་འོག་ལ་ཤོག་གྲངས་55་ཡིན་བྲིས་ཙང་སོང་། ཤོག་གྲངས་55་ནང་ལན་རྒྱག་ཡོང་དུས། འདི་ལ་བར་བ། ཨ་ལོ་ད་སྒྱུ་མ་དཔེ་འགྲོ་ཚུལ་དེ་ལ་མ་ཅི་ཀློག་བཞག་ན་འགྲིག་ཡོད་ན། གལ་ཏེ་དགོངས་འགྲེལ་ལས་འདི་དོགས་གཅོད་འདི་འདུག་བ་འདི། གལ་ཏེ་དགོངས་འགྲེལ་ལས་གཞན་དབང་སྒྱུ་མ་བཞིན་དུ་གསུངས་ཤིང་། དགོངས་འགྲེལ་གྱི་སྐབས་སུ་ཡང་གཞན་དབང་སྒྱུ་མ་བཞིན་དུ་གསུངས་པ་བྱས། རྒྱན་ལས་ཀྱང་མདོ་སྡེ་རྒྱན་ལས་ཀྱང་འདུ་བྱེད་ཐམས་ཅད་སྒྱུ་མ་བཞིན་དུ་གསུངས་པས། བདེན་པར་གྲུབ་པ་དེ་དག་གི་དོན་མིན་ནོ་ཞེ་ན། ཁོ་ཚོ་བདེན་པར་གྲུབ་པ་རེད་བ། འདུ་བྱེད་ཐམས་ཅད་ཡང་བདེན་པར་གྲུབ་པ་རེད། གཞན་དབང་ཡང་བདེན་པར་གྲུབ་པ་རེད། ཨ་ནི་ད་ལྟ་དགོངས་འགྲེལ་དང་མདོ་སྡེ་རྒྱན་སྐབས་སུ་གཞན་དབང་སྒྱུ་མ་དང་འདྲ་གསུང་གི་འདུག་སྒྱུ་མ་ཡིན་ན་ཁོ་བདེན་པར་མ་གྲུབ་པའི་དཔེ་བཞག་དགོས་བ་ལ་ཁོ་བདེན་པར་གྲུབ་པ་རེད་འདུག་བ་ཟེར་བཏང་ཡོང་དུས། སྒྱུ་མ་ལ་སོགས་པ་དཔེ་སྒྱུ་མ་ལ་སོགས་པ་བཞིན་དུ་བཤད་པས་བདེན་པར་མི་སྟོན་པའི་ངེས་པ་མེད་དེ། བདེན་པར་མེད་པའི་དཔེ་ཡིན་པས་ཁྱབ་པ་ཡོད་མ་རེད། བྱས་ན་སྒྱུ་མ་ལ་སོགས་པ་དཔེ་བྱེད་ལུགས་ལ་རག་ལས་སོ། དེ་གསུང་གི་འདུག་བྱས་ན་རང་རང་གི་དཔེ་བྱེད་ལུགས། ད་འདི་འོག་ལ་དཔེ་འདི་འོག་ལ་སྦྱར་ནས་བཤད་འདུག་རྒྱན་ལས། ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་འདོད། སྒྱུ་མའི་རྣམ་པ་ཇི་ལྟ་བ། དེ་བཞིན་གཉིས་སུ་འཁྲུལ་བར་བརྗོད། ཅེས་གསུངས་པ། འདི་སྒྱུ་མའི་དཔེ་བྱེད་ལུགས་བསྟན་ཏེ། ད་འདི་ཡིན་གཅིག་མིན་དཔེ་བསྟན་འགོ་ཚུགས་ཀྱི་འདུག་ཨ་མ་དེ་གཞན་དབང་སྒྱུ་མ་དང་འདྲ་ཚུལ་དེ་ཡོད་རེད་དཔེ་དེ། ད་འདི་འོག་ལ་ཁ་གསལ་ཡོང་གི་འདུག་བྱས་ན། འདི་གཞན་དབང་སྒྱུ་མའི་གི་དཔེ་བྱེད་ལུགས་བསྟན་ཏེ། འཁྲུལ་བའི་གཞི་བུམ་པ་དང་ཤིང་ལ་སོགས་པ། སྒྱུ་མའི་ཧང་གིས་བཏགས་པ་ནས་ཟེར་ན་སྒྱུ་མ་མཁན་གྱིས་ཧང་རྫས་ཀྱིས་བཏགས་ཡོང་དུས། ཀུན་རྟོག་གཞན་དབང་དང་འདྲ་སྟེ་ཟེར་ལབ་ནོ་དེ་རེད། བྱས་ན། ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་འདོད་ཟེར་རྐང་པ་དང་པོ་གཉིས་ཀྱི་དེ། བྱས་ན་ཀུན་རྟོག་གཞན་དབང་དེ་ལ་ཡང་གཞན་དབང་གི་གཙོ་བོ་ཀུན་རྟོག་དེ་རེད་བ། འོ་དེ་ལ་ཡང་ཨ་ནི་བདག་ལྟའི་བག་ཆགས་ཀྱིས་བསླད་པ་དེ་དང་། ཨ་ནི་ག་རེ་ཟེར་ཧང་རྫས་ཀྱིས་མིག་སྒྱུ་མ་མཁན་གྱིས་ཧང་གིས་བཏགས་པ་གཉིས་པོ་དེ་དཔེ་དུས་གཅིག་སྦྱར་གྱི། རྐང་པ་དང་པོ་གཉིས་ཀྱི་དོན་ནོ། སྒྱུ་མའི་རྣམ་པ་རྟ་གླང་ལ་སོགས་པ་གཟུགས་སུ་སྣང་བ་ནི། སྒྱུ་མའི་རྣམ་པ་ཇི་ལྟ་བར། དེ་བཞིན་གཉིས་སུ་འཁྲུལ་པར་བྱེད་ཟེར་བྱས་ན། ད་ཧང་ཚད་ཀྱིས་བཏབ་ཡོང་དུས་རྟ་དང་གླང་པོ་ཆེ་སྣང་ཡོང་གི་རེད་བ། དེ་སྣང་བ་ནང་བཞིན་བྱས་ནས་ད་ལྟའི་བག་ཆགས་ཀྱིས་བསླད་ཡོང་དུས་ཀུན་རྟོག་གཞན་དབང་དེ་ལ་ཡང་ད་ལྟའི་བག་ཆགས་ཀྱིས་བསླད་ཡོང་དུས་ག་རེ་སྣང་ཡོང་གི་རེད་ཟེར་ན། གཞན་དབང་གཟུང་འཛིན་རྒྱང་ཆད་སུ་རྒྱང་ཆད་གཉིས་སུ་སྣང་བ་དང་འདྲ་སྟེ། དེ་ན་གཞན་དབང་སྒྱུ་མ་དང་འདྲ་ཟེར་ཏེ། ཕྱི་མ་གཉིས་ཀྱི་དོན་དང་དབྱིག་གཉེན་གྱིས་བཤད་དོ། ཡང་རྒྱན་ལས་ཇི་ལྟར་དེ་ལ་དེ་མེད་པ། དེ་བཞིན་དུ་ནི་དོན་དམ་འདོད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་གིན་ང་ཚོ་ཧང་ཚད་ཀྱི་མིག་བསླད་པའི་ལྟད་མོ་བ་གིས་དུ་བ་ཞིག་རྟ་གླང་དུ་སྣང་གི་ཡོད་རེད། ཡིན་ན་དུ་དང་ཤིང་རྟ་གླང་དུ་གྲུབ་ཡོད་མ་རེད། དེ་མེད་པ་ནང་བཞིན་བྱས་ནས་ད་ལྟའི་བག་ཆགས་དབང་གིས་ཀུན་རྟོག་གཞན་དབང་ལ་ཡང་གཟུང་འཛིན་རྒྱང་ཆད་དུ་གྲུབ་པར་སྣང་གི་ཡོད་རེད། དེ་ཡིན་ནའི་དེ་སྣང་བ་ནང་བཞིན་ཡོད་རེད་པས་ཟེར་ན། དེ་ཡོད་མ་རེད། མེད་པ་དེ་ག་རེ་དོན་དམ་རེད། ཇི་ལྟར་དེ་ལ་དེ་མེད་པ། དེ་བཞིན་དུ་ནི་དོན་དམ་འདོད། ཡིན་ནའི་དེ་མེད་ན་ཡང་རྒྱང་ཆད་དུ་གྲུབ་པ་སྣང་གི་ཡོད་རེད། སྣང་བ་དེ་ཀུན་རྫོབ་པ་རེད། ཇི་ལྟར་དེ་ལ་དམིགས་གྱུར་པ། འདི་དེ་བཞིན་དེ་ཡིན་ཕྱིར་དེ་བཞིན། དེ་ལ་ག་རྒྱ་བཞག་འདུག་བ། དེ་བཞིན་དུ་ནི་ཀུན་རྫོབ་ཉིད། ཡིན་ན་ཡང་ཁོ་རྒྱང་ཆད་དུ་གྲུབ་པ་མེད་ན་ཡང་སྣང་བ་གི་སྣང་གི་རེད། དེ་སྣང་ཚུལ་དེ་ག་རེ་རེད། སྣང་ཙམ་ཀུན་རྫོབ་ཀྱི་རྣམ་གཞག་ཟེར་གྱི་རེད་བ། དེ་གསུངས་ཡོང་གི་འདུག་བ། ད་འདི་གཞན་དབང་སྒྱུ་མ་དང་འདྲ་ཚུལ་ད་འོག་ལ་མ་དོགས་གཅོད་གནང་། ཡིན་ནའི་བྱས་ཙང་ད་གིན་ལབ་པ་ནང་བཞིན་བྱས་ནས་ཁྱབ་པ་ཡོད་མ་རེད། དཔེ་བྱེད་ལུགས་ལ་རག་ལས་ཀྱི་རེད། སོ་སོ་སོ་གི་དཔེ་རྒྱག་སྟངས་སྦྱོར་བ་འོང་དེ་རག་ལས་ཀྱི་རེད། དེ་གཅིག་བྱས། ད་དོན་དམ་པར་ངོ་བོ་ཉིད་མེད་པ་དེ་ལས་ཀྱང་གཞན་གྱིས་བལྟ་བར་བྱའོ་ཟེར་དུས་སྒང་ལ་ཡང་ད་ད་གིན་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ལ་དཔེ་སྦྱར་བ་མ་ཟད། ག་རེ་ཟེར་སོང་། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་དཔེ་སྦྱར་བ་མ་ལ་དང་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་བཤད་པ་མ་ཟད། དོན་དམ་པར་ངོ་བོ་ཉིད་མེད་ཚུལ་གཉིས་ཀྱི་ནང་ལོགས་ལ་ཡང་ཤུགས་གཅིག་ཁོ་དོན་དམ་པའི་སྐྱེ་བ་དོན་དམ་པའི་ངོ་བོ་ཉིད་མེད་པ་བཤད་པ་རེད། འདི་ཚིག་འགྲེལ་ཟེར་གལ་ཆེན་པོ་འདྲ་ཞིག་རེད་འདུག་ཅེས་དང་དོན་དམ་པའི་ངོ་བོ་ཉིད་མེད་པ་ཉིད། དེ་ལས་ཀྱང་ཅིས་ཀྱང་བལྟ་བར་བྱའོ་ཟེར་ཏེ། དེ་ལས་ཀྱང་སྒྲ་དེ་གིས་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་བཤད་པ་མ་ཟད། དོན་དམ་པར་ངོ་བོ་ཉིད་མེད་པ་ལ་གཉིས་ཀྱི་ནང་ནས་ཤུགས་གཅིག་ཁོ་བཤད་པ་རེད། ད་ག་འདྲ་རེད་ཟེར་ན། དོན་དམ་ཡང་དག་པ་དེ་ལ་འདི་ལྟ་སྟེ་དཔེར་ན། ནམ་མཁའ་ནི་གཟུགས་ཀྱི་ངོ་བོ་ཉིད་མེད་པ་ཙམ་གྱིས་རབ་ཏུ་ཕྱེ་བ་དང་། ཐམས་ཅད་དུ་སོང་བ་ཇི་ལྟ་བ་དེ་ལྟ་བུ་ནི་དོན་དམ་པར་ངོ་བོ་ཉིད་མེད་པ། དེ་ལས་ཆོས་བདག་མེད་པའི་རབ་ཏུ་ཕྱེ་བ་དང་། ཨ་ནི་ག་ཐམས་ཅད་དུ་སོང་བ་གཅིག་བལྟ་བར་བྱ་སྟེ། ད་འདི་ང་ཚོ་ཡོངས་གྲུབ་ག་རེ་རེད། དོན་དམ་པར་ངོ་བོ་ཉིད་མེད་ཚུལ་དེ་རེད་བ། ཡོངས་གྲུབ་དོན་དམ་པར་ངོ་བོ་ཉིད་མེད་ཚུལ་དེ་ག་རེ། ནམ་མཁའ་དང་འདྲ་བ་ཅིག་ནམ་མཁའ་དེ་ཆོས་ཐམས་ཅད་ད་ནམ་མཁའ་དེ་ག་རེ་ཟེར་དགོས་རེད། གཟུགས་ཐམས་ཅད་ལ་ཁྱབ་པ་ཟེར་དགོས་རེད། ཐམས་ཅད་ལ་ཁྱབ་པ་དང་། ནམ་མཁའ་རང་ཉིད་ངོ་བོ་དེ་ཐོགས་རེག་བཀག་ཙམ་གྱི་མེད་དགག་ཡིན་པ་ནང་བཞིན་བྱས་ནས། ཨ་ནི་ག་རེ་ཟེར། དོན་དམ་བདེན་པ་དེ་ཡང་ཆོས་ཐམས་ཅད་ལ་ཁྱབ་པ་དང་། ཨ་ནི་ཆོས་བདག་བཀག་ཙམ་གྱིས་རབ་ཏུ་ཕྱེ་བ། ད་ཁ་སང་ང་ཚོ་དགོངས་འགྲེལ་ནང་འགྲོ་ཚར་ཡིན་པ། ཆོས་བདག་བཀག་ཙམ་གྱིས་རབ་ཏུ་ཕྱེ་བ། ཐམས་ཅད་དུ་སོང་བ་ཅིག་ཀྱང་བལྟ་བར་བྱ་སྟེ། ཞེས་གསུངས་རྗེས། ད་འདི་དགོངས་འགྲེལ་གྱི་དོན་དག་དོན་དག་མ་བཤད་ཡོད་དོན་ཡིན། ད་དོན་དག་འདི་རེད་བ། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་ནི་རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི། ཤེས་བྱ་ལ་མི་སྲིད་པའི་དཔེ་མིན་ནོ། བྱས་ཙང་། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་དཔེ་བཞག་ཡ་དེ་ཤེས་བྱ་ལ་མི་སྲིད་པའི་དཔེ་མ་རེད་ཟེར་ན། ནམ་མཁའི་མེ་ཏོག་གི་དཔེ་བཞག་པ་དེ་ལ་ད་ལྟ་སེམས་ཙམ་པ་དང་ཐལ་འགྱུར་བ་གཉིས་ཀྱིས་ཤེས་བྱ་ལ་མི་སྲིད་པའི་དཔེ་བཞག་གི་མི་འདུག་ཨ། རང་རྒྱུད་པ་གིས་ཤེས་བྱ་ལ་མི་སྲིད་པའི་དཔེ་བཞག་གི་འདུག་བྱས་ན་དེ་ཡང་འདྲ་གི་མ་རེད། བྱས་ན་ནམ་མཁའི་མེ་ཏོག་དང་དཔེ་འདྲ་བ་རེད་དེ། འདྲ་བ་བཞག་གི་རེད་དེ། ཡིན་ནའི་ཁོ་ནམ་མཁའི་མེ་ཏོག་ཤེས་བྱ་ལ་མི་སྲིད་པའི་དཔེ་བཞག་ན་མི་སྲིད་པ་ནང་བཞིན་བྱས་ནས་ཀུན་བརྟགས་ཤེས་བྱ་ལ་མི་སྲིད་པ་ཡིན་དགོས་ཡ་མ་རེད། དེ་མི་དགོས་པ་དེ་སེམས་ཙམ་པ་དང་ཐལ་འགྱུར་བ་གཉིས་གཅིག་པ་གཅིག་ཁོ་རྟོག་པས་བཏགས་པ་ཙམ་རེད་བ། དེ་མ་གཏོགས་ཁོ་ཡུལ་གྱི་ངོས་ནས་མེད་པའི་ག་ཡུལ་གྱི་ངོས་ནས་མེད་པ་རེད་དེ། ཡིན་སྤྱིར་བཏང་མེད་པའི་གི་དཔེ་སྒྲུབ་དགོས་ཡ་ཡོད་མ་རེད། ད་འདི་ལ་ང་ཚོ་གལ་སྲིད་ད་སི་བཏང་ཡ་དེ་རེད། ཨ་ནི་ག་རེ་ཟེར་སོང་། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་ཡིན་ན། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་སྟེ། ནམ་མཁའི་མེ་ཏོག་རྟོག་པས་བཏགས་པ་ཙམ་ལས་རང་གི་མཚན་ཉིད་ཀྱི་ངོ་བོ་ཉིད་མེད་པ་ནང་བཞིན་བྱས་ནས་ཀུན་བརྟགས་ཡང་རྟོག་པས་བཏགས་པ་ཙམ་ལས་རང་གི་མཚན་ཉིད་ཀྱི་ངོ་བོ་ཉིད་མེད་པའི་ཕྱིར་ལབ་ཡ་དེ་རེད་བ། དེ་ཡིན་ན་ནམ་མཁའི་མེ་ཏོག་ཅིག་རྟོག་པས་བཏགས་ཙམ་ཡིན་པར་ཐལ། ལ་ཟེར་བཏང་དགོས་རེད། རྟོག་པས་བཏགས་ཙམ་ཡིན་པར་ཐལ། འདོད་ཟེར་ན་རྟོག་པའི་ཡུལ་ཡིན་པར་ཐལ། བློ་ཡི་ཡུལ་ཡིན་པར་ཐལ། བློ་ཡི་ཡུལ་ཡིན་ན་བློ་ཡུལ་དུ་བྱ་རུང་བ། ག་རེའི་མཚན་ཉིད། གཞལ་བྱ་གི་མཚན་ཉིད་མ་རེད། བྱས་ན་བློ་ཡུལ་དུ་བྱ་རུང་བ་ཡིན་པར་ཐལ། གཞལ་བྱ་ཡིན་པར་ཐལ། བློ་ཡུལ་དུ་བྱ་རུང་བ་ཡིན་པའི་ཕྱིར། བཏང་ཡོང་དགོས་རེད་བ། བྱས་ན་ལེགས་བཤད་སྙིང་པོ་འདི་འདྲ་འདི་འོག་ལ་ཡ། ཤོག་གྲངས་73ཁ་ཐུག་ལ་ཡ་དེ་ཡོད་བ། བྱས་ཙང་རྟོག་པས་བཏགས་ཙམ་ཡིན་ན་ཡོད་པས་མ་ཁྱབ་པ། སྒྱུ་མའི་རྟ་གླང་ཡིན་པ་ཡང་རྟོག་བྲལ་ལ་མི་སྣང་བར་འགྱུར་ཏེ། བྱས་ཙང་རྟོག་པས་བཞག་པ་ཙམ་ཡིན་པའི་ཕྱིར་རྟགས་སུ་བཀོད་རོགས། བྱས་ཙང་། གལ་ཏེ་ཕུང་པོ་རྟོག་པའི་ཞེན་གཞི་ཡིན་པ་དེ་རྟོག་པའི་དབང་གིས་བཞག་ཙམ་ཡིན་པའི་ཕྱིར་ན་རྟོག་བྲལ་ལ་མི་སྣང་ངོ་ཞེས་ཁ་ཅིག་ལབ་པ་རེད་བ། བྱས་ཙང་ང་ཚོ་ད་ལྟ་སེམས་ཙམ་པའི་ལུགས་ལ་ཡ་སྔོ་འཛིན་མིག་ཤེས་ལ་ཕུང་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་སྣང་གི་རེད། ཁ་སང་ང་ཚོ་ཆོས་ཡིན་པ། སྔོ་འཛིན་མིག་ཤེས་ལ་ཡ་ལ་སྤྱི་མི་འདྲ་བའི་དབང་གིས་ཨ་ནི་ སྣང་ཚུལ་མི་འདྲ་གསུམ་སླེབས་ཀྱི་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོར་སྣང་བ་དེ་རིགས་མཐུན་གྱི་བག་ཆགས་སད་པའི་དབང་གིས་སྣང་བ་བྱེད། ཨ་ནི་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་སྣང་བ་དེ་སྔོན་འཇུག་གི་བག་ཆགས་སད་པའི་དབང་གིས་སྣང་བ་བྱེད། ད་འཇུག་གཞི་རང་གི་མཚན་ཉིད་གྲུབ་པར་སྣང་བ་དེ་སྒྲ་དོན་ཅན་གྱི་བག་ཆགས་སྣང་བར་ལབ་རེད་བ། ད་དེ་ཁ་ཅིག་གིས་དེ་སྣང་གི་མ་རེད་ཟེར་ན་རྟོག་པའི་ཞེན་གཞི་ཡིན་པ་དེ་ཁོ་རྟོག་པས་བཏགས་ཙམ་རེད་བ། རྟོག་པས་བཏགས་ཙམ་ཡིན་ན་རྟོག་བྲལ་ལ་སྣང་གི་མ་རེད་ཟེར་ལབ་པ་རེད་བ། ཁྱོད་འཐད་གི་འཐད་གི་མ་རེད། དེ་ཡིན་ན་ག་ལ་སྒྱུ་མའི་རྟ་གླང་ཡིན་པར་ཆོས་ཅན། རྟོག་བྲལ་ལ་མི་སྣང་བར་ཐལ། ཁོ་རྟོག་པས་བཞག་ཙམ་ཡིན་པའི་ཕྱིར། དེ་སོང་རྟོག་པས་བཞག་ཙམ་ཡིན་པའི་ཕྱིར། ད་ང་ཚོ་འདི་ལ་བྱས་པ་ཡིན་ན་འགྲིག་གི་འདུག་གོ། དཔེ་ཅན་སོང་ན་འདྲ་བ་བྱས་ན་རྟོག་པས་བཞག་ཙམ་རྟོག་པའི་དབང་གིས་བཞག་ཙམ་ཀུན་བཏགས་ཀྱི་མཚན་ཉིད་ལབ་པ་རེད་བ། རྒྱུ་མཚན་ན་རྟོག་པས་བཏགས་ཙམ་ཡིན་དུས་ཡོད་པས་ཁྱབ་པ་མེད་པའི་བཟོ་འདྲ་ཅིག་སླེབས་ཡོང་གི་འདུག་བ། འདི་ཚོ་དྲངས་ནས་ད་འདི་ལ་ཡང་དཔེ་ཅན་གྱི་ད་ཡིག་ཆ་ནང་ལོགས་བྱས་པ་ཡིན་ན་རང་འཛིན་རྟོག་པས་བཏགས་ཙམ་ཟེར་གྱི་དུས་ན་འདི་ག་དེ་ཚིག་འདི་བེད་སྤྱོད་བཏང་ཡོད་རེད། འདི་འདྲའི་དོགས་གཅོད་གནང་རྒྱུ་བྱེད། ད་གཞན་དབང་སྒྱུ་མ་དང་འདྲ་ཚུལ་ནི་འཆད་པར་འགྱུར། ད་ད་གིན་ང་ཚོ་འོག་ལ་ཤོག་གྲངས་55་ནང་ལ་ད་གིན་བཤད་ཚར་ཡིན་པ། འོ་ད་དེ་ག་དུ་འཆད་པར་འགྱུར་ལ་ཟེར་ག་པར་འཆད་པ་རེད་ཟེར། ད་སོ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 ་ཨང་རྟགས་རྒྱག་དགོས་རེད་བ། དཔེ་ཆ་ག་པར་ཡིན་མིན་ཉིན་འདི་ནང་བྱས་ན་འཆད་པར་འགྱུར་ས་ད་གིན་ང་ཚོ་ཤོག་གྲངས་55་དེ་རེད་འདུག་བ། འོ་ན་འདུག་སེ་བྱས། ད་ཡོངས་གྲུབ་ཀྱི་དཔེ་ནི་དཀྱུས་ན་གསལ་ལོ། ད་ཡོངས་གྲུབ་ཀྱི་དཔེ་ད་གིན་ང་ཚོ་ག་ཚོད་ནམ་མཁའ་ནི་གཟུགས་ཀྱི་ངོ་བོ་ཉིད་མེད་པ་ཙམ་གྱིས་རབ་ཏུ་ཕྱེ་བ་དང་། ཐམས་ཅད་དུ་སོང་བ་ཇི་ལྟ་བུ་དེ་ལྟ་བུ་ནི། དོན་དམ་པར་ངོ་བོ་ཉིད་མེད་པ་དེ་ལས་ཆོས་བདག་མེད་པའི་རབ་ཏུ་ཕྱེ་བ་དང་། ཐམས་ཅད་དུ་སོང་བ་ཅིས་ཀྱང་བལྟ་བར་བྱ་སྟེ་ཟེར། ཁོ་གཞུང་ནང་ལ་དེ་གཞུང་ཁོ་རང་ནང་ལ་གསལ་པོ་ཡོད་ཡིན་སོང་ཙང་དམིགས་བསལ་ཞུ་དགོས་གལ་མི་འདུག་ཟེར་གི། ཡོངས་གྲུབ་ཀྱི་དོན་ནི་དཀྱུས་ན་གསལ་ལོ། གཞུང་དོན་ཁོ་རང་ནང་ལ་ཁ་གསལ་པོ་འདུག་ཨ་ཟེར་གི། འོ་ན་འདུག་ཟེར། འོ་ད་འདི་བར་དུ་ང་ཚོ་ངོ་བོ་ཉིད་མེད་པ་གསུངས་པའི་ངོ་བོ་ཉིད་མེད་ཚུལ་དེ་ཆོས་ཐམས་ཅད་ང་ཚོ་འཁོར་ལོ་བར་པའི་གི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་སྒྲ་སེང་ལ་གསུངས་པ་དེ་གང་ལ་དགོངས་ནས་གསུངས་པ་རེད་ཟེར་དུས་བྱས་ཙང་ཀུན་བཏགས་གང་ཡིན་པ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ལ་དགོངས་ནས་གསུངས་པ། གཞན་དབང་གང་ཡིན་པ་ནི་སྐྱེ་བ་ངོ་བོ་ཉིད་མེད་པ་ལ་དགོངས་ནས་གསུངས་པ། ཡོངས་གྲུབ་གང་ཡིན་པ་དེ་དོན་དམ་པར་ངོ་བོ་ཉིད་མེད་པ་ལ་དགོངས་ནས་གསུངས་པ་རེད་ཟེར་ན། ངོ་བོ་ཉིད་མེད་པར་གསུངས་པའི་ངོ་བོ་ཉིད་མེད་ཚུལ་དེ་ལྟར་དུ་ཤེས་ཀྱི། རེད་སོང་། ད་སྡོམ་རྒྱག་ཡིན་གྱི་འདུག་བ། ད་དེ་འདྲ་མ་ཡིན་པ་བྱས་ནས། ཁོ་རང་སྒྲ་སུ་ཆགས་ཀྱི་ན་རང་གི་མཚན་ཉིད་གྲུབ་པའི་ངོ་བོ་ཉིད་མེད་པ་ལ་བཞག་གི་ཡིན་ན། དེ་འགྲིག་གི་རེད་པས་ཟེར་ན་ད་འགྲིག་གི་མ་རེད། ད་དེ་ལ་གནོད་བྱེད་བཏང་མ་རེད། དེ་ལྟར་མིན་པར་ངོ་བོ་ཉིད་གསུམ་ཀ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་ངོ་བོ་ཉིད་མེད་པར་བཤད་ན་ཟེར་ན། དེ་སྐྱོན་ག་རེ་ཡོད་རེད་ཟེར་ན་ཆོས་རྣམས་ཀྱི་མཚན་ཉིད། འཁོར་ལོ་བའི་སྒྲ་ཇི་ལྟར་མཚན་ཉིད་ངོ་བོ་ཉིད་མེད་པར་བཤད་པ་དེ་ད་གིན་ལབ་པ་ནི་ངོ་བོ་ཉིད་མེད་པ་སོ་སོ་རྒྱག་སོང་། ཀུན་བཏགས་ཡིན་ནི་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་ཡིན་ནི་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་ཡིན་ནི་དོན་དམ་པར་ངོ་བོ་ཉིད་མེད་ཅེས་ངོ་བོ་ཉིད་མེད་ཟེར་དུས་ཀུན་བཏགས་ལ་སླེབས་ཡོང་དུས་མཚན་ཉིད་ངོ་བོ་ཉིད་མེད་པར་ཕར་རྒྱག་གཞན་དབང་ལ་སླེབས་ཡོང་དུས་སྐྱེ་བ་ངོ་བོ་ཉིད་མེད་པར་ཕར་རྒྱག་ཡོངས་གྲུབ་སླེབས་ཡོང་དུས་དོན་དམ་པར་ངོ་བོ་ཉིད་མེད་པར་རྒྱག་དགོས་རེད་མ་གཏོགས་སྤྱིར་བཏང་གི་གཅིག་ངོ་བོ་ཉིད་མེད་པ་རང་གི་མཚན་ཉིད་གྲུབ་པའི་ངོ་བོ་ཉིད་མེད་པ་སྤྱི་ཐོག་ལ་བཤད་བཞག་ན་དེ་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད། དེ་བཞག་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན་ཞེ་ན། འོ་འདི་རེད། དེ་ལྟར་མིན་པར་ངོ་བོ་ཉིད་གསུམ་ཀ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་ངོ་བོ་ཉིད་མེད་པར་བཤད་ན། དགོངས་གཞི་དེ་འདྲ་ཞིག་བཞག་པ་ཡིན་ན་ངོ་བོ་ཉིད་མེད་པར་གསུངས་པའི་མདོ་དེ་ལ་ཡང་སྒྲ་ཇི་བཞིན་པར་ཞེན་པ་ཡིན་ལ་ཟེར་དུས་སྐབས་ལ་ཡང་། འཁོར་ལོ་བར་པ་སྒྲ་ཇི་བཞིན་དུ་ཁས་བླངས་པ་ཆགས་འགྲོ་གི་རེད། ཤཱཀྱ་མདོ་སྡེ་རིན་པོ་ཆེ་རེད་བ། སྒྲ་ཇི་བཞིན་པ། ཆོས་ཐམས་ཅད་མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པ་ནང་བཞིན་ག་རེ་རེད། ཆོས་ཐམས་ཅད་མཚན་ཉིད་ངོ་བོ་ཉིད་མེད་པ། སྒྲ་ཇི་བཞིན་པ་ཞེན་འགྲོ་གི་རེད། བྱས་ན་སེམས་ཙམ་པ་ལོ་ལ་འཁོར་ལོ་བར་པ་སྒྲ་ཇི་བཞིན་པ་མ་རེད་བ། དྲང་དོན་གྱི་མདོ་རེད་བ། བྱས་ན་སྒྲ་ཇི་བཞིན་པ་ཞེན་པ་ཆགས་འགྲོ་གི་རེད། ཞེན་པ་ཡིན་ལ། དེ་ཞེན་ནས་སྐྱོན་ག་རེ་ཡོད་རེད་ཟེར་ན། དེ་ལྟར་ན། མེད་དགག་ཆད་པ་ལྟ་བ་ཐོབ་པར་འགྱུར་ཏེ། བྱས་ན་ཆོས་ཐམས་ཅད་མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པ་ནང་བཞིན་ཆོས་ཐམས་ཅད་མཚན་ཉིད་ངོ་བོ་ཉིད་མེད་པར་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན། ཨ་ནི་ག་རེ་ལོག་འགྲོ་གི་རེད་ཟེར་ན། མཐའ་གཉིས་ལོག་འགྲོ་གི་རེད། ག་རེ་ལོག་འགྲོ་གི་རེད་ཟེར་ན། ཆད་ལྟ་ལོག་འགྲོ་གི་རེད་ཟེར་ན། མེད་པར་ལྟ་བའམ་ཆད་པར་ལྟ་བ་ཐོབ་པར་འགྱུར་ཏེ། ཐོབ་སྟངས་ག་རེ་རེད་ཟེར་ན། ངོ་བོ་ཉིད་གསུམ་ཀ་ལ་སྐུར་བ་འདེབས་པས། མཚན་ཉིད་མེད་པའི་ལྟ་བ་ཅན་དུ་འགྱུར་བའི་ཕྱིར་རོ། ཅེ་ན་ངོ་བོ་ཉིད་གསུམ་ཀ་ལ་སྐུར་བ་འདེབས་འགྲོ་གི་རེད། འདེབས་སྟངས་ག་འདྲ་རེད་ཟེར་ན་འདི་ལྟར་རེད། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ན། སྐྱེ་འགག་ག་སྐྱེ་བ་དང་འགག་པ་མི་རུང་བས། དེ་ལ་སྐུར་བ་འདེབས་པ་ཡིན་ལ། དེ་རེད་འདུག་ཅེ་ན། འཁོར་ལོ་བར་པའི་གཞན་དབང་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསུངས་པ་ནང་བཞིན་གཞན་དབང་རང་གི་མཚན་ཉིད་མ་གྲུབ་པ་ཡིན་ན། ཨ་ནི་གཞན་དབང་སྐྱེ་བ་དང་འགག་པ་མེད་པ་ཆགས་འགྲོ་གི་རེད། དེ་མེད་པ་ཆགས་སོང་ན་གཞན་དབང་ག་རེ་མེད་པ་ཆགས་འགྲོ་གི་རེད། གཞན་དབང་ལ་སྐུར་བ་འདེབས་སོང་། ཆད་ལྟ་ཆགས་སོང་། མེད་པར་ལྟ་བ་ཆགས་ཚར་སོང་། དེ་ནས་གཞན་དབང་རང་གི་མེད་ན། ཨ་ནི་ཡོངས་གྲུབ་ག་ཟེར་དེ་གཅིག་གཅིག་བར་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་མེད་ན་དངོས་པོ་ཡི་གཤིས་སུ་མི་འགྱུར་བའི་ལུགས་སོ། བྱས་ཙང་ཡོངས་གྲུབ་ཡང་རང་གི་མཚན་ཉིད་ཀྱིས་མེད་པ་ཡིན་ན་ཡོངས་གྲུབ་དེ་ག་རེ་རེད། དངོས་པོ་ཡི་གཤིས་སུ་གཤིས་ལུགས་མ་ཡིན་པ་ཆགས་འགྲོ་གི་རེད། གཤིས་སུ་མི་འགྱུར་བའི་ལུགས་སོ་ཟེར་ཡ་དེ་གི་དེ་རྗེ་རིན་པོ་ཆེ་ཁོ་རང་གི་བཞེད་པ་གསུང་གི་ཡོད་མ་རེད། སེམས་ཙམ་པ་གི་ཕར་དགོངས་པ་དེ་འདྲ་བཞེས་ཀྱི་ཡོད་རེད། ད་འདི་ལ་ཡང་དེ་འདྲ་གསུང་ཡ་དེ་ལ་ཡང་གནད་འགག་སུ་སྟོན་དགོས་ཡ་དེ་ལ། འོ་ན་སེམས་ཙམ་པའི་ལུགས་ལ་ཡང་གཞན་དབང་རང་གི་མཚན་ཉིད་གྲུབ་དགོས་ཡ་ག་རེ་རེད། གཞན་དབང་བདེན་པར་གྲུབ་པ་བཞག་དགོས་ག་རེ་རེད། དེ་རེད་བ།